སེམས་ཀྱི་ནང་ལོགས་ལ་བྱམས་བརྩེ་ཡོད་ན་ཞི་བདེ་ཡོང་གི་རེད། སེམས་ཀྱི་ནང་ལོགས་ལ་ང་རྒྱལ་དང་ཕྲག་དོག་དང་ཁོང་ཁྲོ་ཞིག་ཡོད་པ་ཡིན་ན་ཞི་བདེ་ཡོང་ཡ་ཁག་པོ་རེད་བ། བྱས་ཙང་ཀ་འཛམ་གླིང་ཞི་བདེ་ཟེར། འཛམ་གླིང་ཞི་བདེ་ཡོང་ཤོག་ཟེར་སྐད་རྒྱག་གི་ཡོད་རེད། སྔོན་ལ་ཞི་བདེ་སེམས་ཀྱི་ནང་ལོགས་ལ་ཡ་བྱམས་བརྩེ་ཡག་པོ་ཅིག་སྤེལ་ཐུབ་ན། ཨེ་ནི་སེམས་ཀྱི་ཞི་བདེ་ཡོང་གི་རེད། ཨེ་ནི་རང་ཉིད་གང་དུ་གནས་པའི་ས་ཕྱོགས་ལ་ཡ་ཅིག་རང་བཞིན་ཁོར་ཡུག་ལ་ཡ་ཞི་བདེ་ཡོང་ཐུབ་ཡ་ཅིག་གི་ས་དེ་འདྲ་ཡིན་དུས། ཨེ་ནི་ཅིག་དེ་རིང་ཁ་སང་དུས་ཚོད་འདི་ད་ཅིག་སེམས་ཁམས་རིག་པ་འདི་གི་འདུག་སེམས་ཀྱི་ཞི་བདེ་ག་འདྲ་འགྲོ་དགོས་ཡོད་མེད། ཁོང་ཁྲོའི་ཉེས་དམིགས། ང་རྒྱལ་གྱི་ཉེས་དམིགས། ཕྲག་དོག་གི་ཉེས་དམིགས་འདི་དེ་མར་བསམ་བློ་བཏང་ནས། ཨེ་ནི་སེམས་ཀྱི་ཞི་བདེ། ཀུན་ལ་བརྩེ་བ་བྱེད་ཡ། དེ་དང་ཀུན་ལ་ཕན་སེམས་བྱེད་ཡ། དེ་འདྲས་ཀྱི་ད་བསླབ་བྱ་བཟང་པོ་འདི་འཛམ་བུ་གླིང་འདི་སྒང་ལ་དོ་སྣང་ཇེ་ཆེ་ཇེ་ཆེ་ལ་འགྲོ་བསྡད་ཀྱི་འདུག་ག་ཡག་པོ་ཞེ་དྲག་འདུག